ད་རིང་བོད་རྒྱལ་ལོ་2149། ཕྱི་ལོ་2022། ཟླ་བ་6་པའི་གི་ཚེས་16་17་ཉིན་མ་རེད། ད་རིང་དེ་བོད་གཞོན་ལྷན་ཚོགས་ཀྱིས་ང་ཚོ་ཡོངས་ཁྱབ་ཀྱི་གསར་འགོད་གསལ་བསྒྲགས་དེ་ལ་ཕེབས་པའི་གི་གསར་འགོད་པ་རྣམ་པ་རེད། ད་ནང་བཞིན་གྱི་གཞོན་ལྷན་ཚོགས་ཀྱི་ངོ་དེབ་བརྒྱུད་ནས་ཐད་གཏོང་གཟིགས་མཁན་བོད་མི་དེ་ཚང་མ་ལོག་ལ་བོད་གཞོན་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་མཛའ་བརྩེ་བའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། འདི་དང་སྦྲགས་བྱས་ནས་ང་ཚོའི་གི་འབོད་སྐུལ་ཞུ་བ་ནང་བཞིན་དེ་འདྲའི་གསར་འགོད་པ་ང་རང་ཚོ་བོད་རིགས་གསར་འགོད་པ་རྣམ་པ་ཚོ་དེ་ཕེབས་ཐུབ་པ་དེ་ལ་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ད་དེ་རིང་ང་ཚོ་དེ་གསར་འགོད་གསལ་བསྒྲགས་བསྐྱང་ཡས་འདི། དེ་སྔ་2013་ལོར་བོད་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་སྐབས་15་དང་འབྲེལ་བའི་གི་ད་གཞོན་ནུ་ང་ཚོ་ནང་ཁུལ་གྱི་ཅིག་དཀའ་ངལ་ཅིག་ལ་བརྟེན་བྱས་ནས་ས་གནས་ཁག་བརྒྱད་ཅིག་སྒྲིག་འཛུགས་ཨ་མའི་ཁྱབ་ཁོངས་ནས་ད་ཕྱི་ལོགས་ཐོན་ཞིང་ཕར་ཕེབས་ཡོད། ད་དེའི་གནས་སྟངས་བརྟེན་བྱས་ནས་སྐབས་15་དང་16་དབུས་སྤྱི་ཁྱབ་རྒྱུན་ལས་ཁང་རིམ་པའི་ཐོག་ནས་ས་གནས་ས་ཐོག་ལ་ཆེད་བཅར་ཞུས་བྱས་ནས་དཀའ་ངལ་དེ་སེལ་ཐབས་བྱས་ཏེ། ལྷག་དོན་དུ་ཡང་2013་ལོ་གི་ཚོགས་ཆེན་སྐབས་12་ཀྱི་མཐའ་མའི་སྐབས་ལ་བོད་གཞོན་ནུ་ལྷན་ཚོགས་ཀྱི་དབུ་རྒྱུན་ཟུར་པ་མཁས་དབང་སློབ་དཔོན་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་ཚོགས་ཐོག་ལ་ཆིབས་བསྒྱུར་བསྐྱངས་པའི་ཐོག་ནས་ཀྱི་ད་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་ཀྱི་ག་རེ་འཐུས་ཕྱིན་པ་འཐུས་ཤོར་ཕྱིན་པ། ད་ནང་བཞིན་གྱི་འདིའི་ཐོག་ནས་ཀྱི་ད་ཅིག་གནས་སྟངས་ག་རེ་ཡིན་པ་དེ་ཆ་ཚང་ཅིག་གསལ་པོ་གསུངས་པ་ལ་བརྟེན་བྱས་ནས། 2013་ལོའི་གི་ཚོགས་ཆེན་སྐབས་12་ཀྱི་ཉིན་མཐའ་མ་དེ་ལ་བོད་གཞོན་ལྷན་ཚོགས་ཀྱི་ཚོགས་བཅར་བ་ཚང་མས་ཀྱི་སྤྱི་མོས་ཀྱི་གྲོས་ཆོད་ཟུར་རྒྱན་གྲོས་ཆོད་འདིའི་གི་གྲོས་ཆོད་བདུན་ཅིག་ལ་ད་ག་ཅིག་སྤྱི་མོས་ཀྱི་ཐག་གཅོད་གནང་བྱས་ནས་གནས་སྟངས་བྱུང་བ་རེད། ད་ག་ནང་བཞིན་གྱི་སྐབས་དེའི་ཚེས་ཀྱི་ཚོགས་ཐོག་གི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལྷ་དགོངས་གསལ་ཐང་ཡོང་བའི་གི་མཚན་བཀོད་སྙན་ཞུ། ད་ག་ནང་བཞིན་གྱི་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ལས་དོན་གྱི་ཐོག་ནས་མ་ཤེས་རྨོངས་པའི་དབང་གིས་རྒྱལ་བ་དོན་གྱི་བདག་པོ་ཐུགས་ཕམ་བྱུང་བའི་གནས་གཞི་ཁག་གནད་དོན་ཁག་བྱུང་ཡོད་པ་ཡིན་ན། འགྱོད་བཤགས་དྲག་པོས་འདིའི་ཐོག་ནས་ཀྱི་ཐུགས་དགོངས་སེལ་ཞུ་གི་ཡོད། དེ་དང་མཉམ་དུ་2013་ཚུན་ཆད་ནས་ལས་དོན་འདིའི་རིགས་བསྐྱར་ལྡབ་མ་ཡོང་བའི་གི་ཁས་ལེན་དམ་བཅའ་གཙང་མ་ཞུས་པའི་ཐོག་ནས་ཀྱི་ད་ལྟ་མིན་ནས་ཀྱི་དབུས་སྤྱི་ཁྱབ་རྒྱུན་ལས་ཁང་ད་སྐབས་རིམ་པའི་ཐོག་ནས་ཀྱི་དེའི་ཐོག་ལ་གསལ་པོ་བྱས་ནས་གནས་བསྡད་པའི་གནས་སྟངས་གཅིག་ཡིན། ད་དེ་ནས་2015་ཚུན་ཆད། 2013་སྐབས་12་ཀྱི་དབུས་རྒྱུན་ལས་དང་ཡང་དེ་ནས་2016་སྐབས་16་དབུས་སྤྱི་ཁྱབ་རྒྱུན་ལས་ཁང་གིས་ས་གནས་ཁག་བརྒྱད་ཀྱི་ནང་ལ་ཆེད་བཅར་གྱི་ཐོག་ནས་གཙོ་བོ་དེ་ཅིག་སྐབས་དེའི་སྐབས་ཀྱི་ས་གནས་ཀྱི་ལས་ཐོག་གི་རྒྱུན་ལས་རྣམས་དང་མཇལ་བཅར་ཞུས་ཡོད་རེད། ད་ནང་བཞིན་གྱི་ཚོགས་མི་རྒྱུན་ཟུར་རྣམས་དང་མཇལ་བཅར་ཞུ་ཡས་ཀྱི་འབད་བརྩོན་རིམ་པར་བྱས་ཡོད་རེད། ཡིན་པ་ཡིན་ན་ས་གནས་མང་པོ་ཅིག་གི་ནང་ལ་དེ་འདྲས་ཀྱི་གོ་སྐབས་མ་བྱུང་བའི་གནས་སྟངས་གཅིག་དེ་ནས་ནི་གོ་སྐབས་ཅིག་འབད་བརྩོན་རིམ་པ་བྱས་པ་ལ་བརྟེན་བྱས་ནས། མཐར་2016་ལོ་ལ་ལྷོ་ཕྱོགས་ཀྱི་ས་གནས་ཁག་གཉིས། དེའི་ནང་ནས་སྦེང་ལོར་ས་གནས་དང་མོན་གྷོ་འདོད་རྒུ་གླིང་ས་གནས་གཉིས་2016་ལོ་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཨ་མའི་གི་ཁྱབ་ཁོངས་ནང་ལ་བསྐྱར་དུ་ཕེབས་ཐུབ་པའི་གནས་སྟངས་གཅིག་བྱུང་བ་རེད། ད་དེ་ནས་2019་ལོའི་གི་ང་ཚོ་དེ་དབུས་སྤྱི་ཁྱབ་རྒྱུན་ལས་ཁང་སྐབས་17་དང་ཚོགས་ཆེན་སྐབས་17་གྱི་ཐོག་ལ་ད་ས་གནས་ཁག་ལྷག་འཕྲོས་ཀྱི་ས་གནས་ཁག་དྲུག་གི་གནད་དོན་དང་འབྲེལ་བའི་གི་ཐུགས་འཚབ་ཆེན་པོ་རེད། དེའི་སྐབས་ལ་ང་ཚོ་དེ་ལས་ཁུར་འཁུར་བའི་སྐབས་ལ་ཡོངས་ཁྱབ་ཀྱི་གསལ་བསྒྲགས་དང་པོའི་ནང་ལ་གསལ་པོ་ཅིག་ཞུས་པ་ཡིན། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ནང་ལ་ད་ལྟའི་ཆ་ལ་ནང་ལྟར་དུ་དཀའ་ངལ་ཡོད་རེད། ཡིན་པ་ནས་ནང་གི་དཀའ་ངལ་འདི་ཆུང་ཙག་ཅིག་ལ་ངོས་འཛིན་ཞུས་ཤིང་། ཁ་རྒྱུན་གྱི་དཔེ་ནང་ལ་ཡོད་པ་ནང་བཞིན་ཁ་ཡི་ནང་གི་རྨ་དེ་ཁ་ཡི་ནང་གི་གསོ་གི་ཡིན་ཟེར་བྱས་ནས་འདི་ང་ཚོའི་གི་སྐབས་དེའི་སྐབས་ཀྱི་བསྒྲགས་གཏམ་ཕེབས་པ་ནང་བཞིན་གྱི་ད་ང་ཚོའི་ངོས་ནས་འབད་བརྩོན་བྱས་ཀྱི་ཐབས་ཤེས་ཞུས་པ་ཡིན། ད་ནང་བཞིན་ཕྱི་ལོ་2019་ལོ་ལ་གཞུང་ཞབས་ཟུར་པ་རྣམས་ཀྱིས་བརྟན་བཞུགས་བསྟར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་གནང་བ་རེད། སྐབས་དེའི་སྐབས་ཀྱི་གཞུང་ཞབས་ཟུར་པ་དབུས་རྒྱུན་ཟུར་པ་ཡིན་པ་མང་པོ་ཅིག་གིས་ཐུགས་འགན་བཞེས་པའི་ཐོག་ནས་འགན་རྐང་བཞེས་ཀྱི་ཐོག་ནས་ཀྱི་ས་གནས་ཁག་དྲུག་ལ་ཕྱག་བྲིས་བསྐུར་གནང་ཡ། ཕྱག་བྲིས་ཀྱི་ནང་དོན་གསལ་པོའི་ནང་ལ་ཡོངས་ལ་ཉེ་བའི་ཕྱི་ལོ་2020་ལོ་ཡི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་50འི་དུས་དྲན་འཁེལ་ཡོང་གི་རེད། ཡིན་དུས་ཙམ་པ་དེ་འདྲའི་ཅིག་གི་སྐབས་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ཁྱབ་ཁོངས་གཏོགས་པའི་ས་གནས་ཚང་མ་ལོ་དཀྱིལ་འཁོར་གཅིག་གི་ལྷ་ཚོགས་ནང་བཞིན་བྱས་ཅིང་སྤེལ་ཐུབ་པ་ཡིན་ན་འདིའི་ཐོག་ནས་ཀྱི་ཡག་པོ་ཡོང་སྲིད་རེད། གནད་དོན་གཅིག་གནད་དོན་གཉིས་པ་འདི་མང་གཙོའི་གི་སྒྲིག་འཛུགས་ག་འདྲ་ཡིན་པ་ཡིན་ནའི་གི་འདིའི་ནང་ལ་བསམ་ཚུལ་དང་དེ་འདྲའི་ག་རེ་ཡིན་པ་ནས་དགོངས་ཚུལ་དེ་འདྲ་ཡོང་སྲིད་པ་རེད། དེ་མེད་ན་མཐའ་མའི་ཐག་གཅོད་དེ་ལ་མང་ང་དེ་ག་རེ་ཐག་གཅོད་བྱེད་པ་དང་ཤར་བསྐྱོད་གནང་ཡ་དེ་འདི་མང་གཙོའི་གི་མཚན་ཉིད་དང་ཆོས་ཉིད་ཆགས་བསྡད་ཡོད་རེད་ཟེར། དེ་འདྲའི་ཐོག་ནས་གི་ས་གནས་ཁག་དྲུག་འདི་ལ་ཕྱག་བྲིས་ཕུལ་བའི་གི་གནས་སྟངས་གཅིག་རེད། ཡིན་པ་ཡིན་ན་འདིའི་ཐོག་ལ་བཟང་སྤྱོད་ཀྱི་ཡ་ལན་དེ་འདྲ་ས་གནས་ཁག་དྲུག་གི་ཐོག་ནས་གི་དམིགས་བསལ་གྱི་བྱུང་མ་སོང་། འདི་ནས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ཐོག་ནས་ཀྱི་ང་ཚོ་དེ་ཚོགས་ཆུང་ཆེད་འཛུགས་ཀྱི་ཐོག་ནས་ཀྱི་སྤྱི་ཁྱབ་དྲུང་ཆེ་དང་ང་གཉིས་བྱས་བྱས་ནས་ལ་དྭགས་གླེ་ས་གནས་ནས་འགོ་བཙུགས་པའི་ཐོག་ནས་2019་ཕྱི་ཟླ་9་པ་ནས་བྱས་བྱས་ནས་ད་ལས་འབྲས་ཀྱི་ལས་དོན་དང་པོ་དེ་ལ་དྭགས་གླེ་ས་གནས་གཞོན་ནུ་ནས་ང་ཚོ་སྐབས་17་གྱི་འགོ་བརྩམས་པ་ཡིན། ད་འདིའི་སྐབས་ལ་ས་གནས་ས་ཐོག་ལ་དུས་ཚོད་རིང་པོ་ཞིག་བཏོན་བྱས་ནས་གཙོ་བོ་དེ་ས་གནས་འགོ་འཛིན་ལ་བཅར་ཡ་རེད། ད་ནང་བཞིན་གྱི་ལས་འཛིན་གྱི་ས་གནས་གཞོན་ནུའི་རྒྱུན་ལས་རྣམ་པ་ཚོ་དང་མཇལ་བཅར་ཞུ་ཡ་རེད། དེའི་ཐོག་ནས་ཀྱི་ཚོགས་མི་མང་ཚོགས་དང་མཇལ་འཕྲད་ཞུ་ཡ་རེད། ས་གནས་གཞོན་ནུ་གི་རྒྱུན་ཟུར་དང་ཚང་མ་མང་ཚོགས་བསྡུ་སྐོང་གནང་བའི་ཐོག་ནས་ཀྱི་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་དགོངས་པ་བཞེས་སྟངས་ག་རེ་ཡིན་པ། ལས་དོན་བྱེད་ཕྱོགས་ག་རེ་ཡིན་པ། ལྷག་པར་དུ་ཡང་2013་གྱི་ཟུར་རྒྱན་གྲོས་ཆོད་གང་བཞག་པ་འདི་ཚིག་གི་ཏིལ་འབྲུ་ཙམ་ཡང་མ་ཅིག་ཐལ་ཆ་མ་བྱིན་པ་བྱས་ནས་ཤར་བསྐྱོད་བྱེད་བཞིན་པ་འདི་མང་ཚོགས་རྣམས་ལ་གསལ་བཤད་བྱས་པའི་ཐོག་ནས་ཀྱི་ད་ ད་གཏམ་བཟང་གཅིག་ལ་ལ་དྭགས་གླེ་ས་གནས་གཞུང་འདི་སྐབས་དེའི་སྐབས་དབུས་ཀྱི་ཁྱབ་ཁོངས་ལ་ཡང་སེ་ཕེབས་ཐུབ་པའི་གི་གནས་སྟངས་ཤིག་བྱུང་བ་རེད། ད་ནང་བཞིན་2020ལོའི་གི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་50དེ་ལ་གི་ལ་དྭགས་གླེ་ས་གནས་གཞོན་ནུ་མཉམ་བཅར་མཉམ་ཞུགས་གནང་ཐུབ་པའི་གི་གནས་སྟངས་ཆགས་བསྡད་ཡོད་ཟེར་ནས་འདི་སྙན་སེང་ཞུ་ཡ་ཡིན། ད་འདི་ནས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་འཆར་གཞིའི་ནང་ལོགས་ལ་2020-2021རྗེས་ནས་རིམ་འཆར་གྱི་ཐོག་ནས་ས་གནས་ས་ཐོག་ལ་བཅར་བའི་ཐོག་ནས་ཀྱི་དཀའ་ངལ་སེལ་ཡ་གི་ཅིག་ང་ཚོའི་ངོས་ནས་གྲ་སྒྲིག་ཨང་གསར་ཡོད་པ་དེ་ཡིན་པས་ནས་2020ལོའི་གི་འགོ་སྟོད་ནས་བྱས་ནས་རྒྱ་ནད་ཏོག་དབྱིབས་ནད་ཡམས་འདི་རྒྱ་གར་གཙོ་བོར་གྱུར་པའི་གི་འཛམ་གླིང་ཁྱོན་ཡོངས་ལ་ནས་ཁྱབ་གདལ་ཤུགས་ཆེན་པོ་བྱས་ནས་ཛ་དྲག་གི་དཀའ་ངལ་འཕྲད་པའི་སྐབས་ལ་ང་ཚོ་དངོས་སུ་ས་གནས་ས་ཐོག་ལ་བཅར་ཐུབ་ཡ་གི་གནས་སྟངས་བྱུང་ཡོད་མ་རེད། སོང་ཙང་ད་ལན་2022ལོ་ལ་ད་སྤྱི་ཡོངས་ཀྱི་ནད་ཡམས་ཀྱི་འཇིགས་པ་འདི་ཆུང་ཞེ་པོ་གི་རྗེས་ལ་ད་ང་ཚོའི་ངོས་ནས་ཀྱི་གསུམ་བཅུའི་དུས་དྲན་གྱི་རྗེས་ལ་ཕྱི་ཟླ་3པའི་ཚེས་13ནས་དངོས་སུ་འགོ་བཙུགས་པའི་ཐོག་ནས་ཀྱི་ཚོགས་ཆུང་ཆེད་འཛུགས་ཀྱི་ཐོག་ནས་ཚོགས་ཆུང་ནང་ལོགས་ལ་སྤྱི་ཁྱབ་ཚོགས་གཞོན་ཡོད་རེད། ད་ནང་བཞིན་གྱི་སྤྱི་ཁྱབ་དྲུང་ཆེ། ད་ནང་བཞིན་རིག་གཞུང་འགན་འཛིན། ང་རང་ཚོའི་ང་ཚོ་རྒྱུན་ལས་བཞི་ཅིག་ཨ་ནི་ཧོན་སུར་ས་གནས་ནས་དབུ་བཞེས་པའི་གི་ད་ང་ཚོ་དངོས་སུ་ལས་འབྲས་ཀྱི་ལས་དོན་འདི་འགོ་འཛུགས་ཞུས་པ་ཡིན། ད་དེ་ནས་ནི་ལྷོ་ཕྱོགས་ས་གནས་ལ་ཆ་མཚོན་པ་ཡིན་ན་སྦེ་ལ་ཀོ་པི་ས་གནས་རེད། ཧོན་སུར་ས་གནས་རེད། ཀོ་ལི་གྷལ་ས་གནས་འདི་ད་དེ་སྔ་2013ནས་བྱས་ནས་ནང་ལྟར་དཀའ་ངལ་ཡོད་བསྡད་པའི་གནས་སྟངས་རེད། དེ་དུས་ཙམ་པ་ས་གནས་ས་ཐོག་ལ་དང་པོ་དེ་བཅར་བའི་སྐབས་ལ་ཨ་ནི་ང་རང་ཚོའི་དབུས་བོད་མིའི་སྒྲིག་འཛུགས་ཀྱི་སྐུའི་སྐུ་ཚབ་དང་གསུང་གི་གསུང་ཚབ་ད་ཁོང་ས་གནས་འགོ་འཛིན་རྣམ་པ་དང་དང་ཐོག་དེ་ཨ་ནི་ཆེད་བཅར་ཞུས་བྱས་ནས། དཀའ་ངལ་འདིའི་གི་བྱུང་རིམ་ག་འདྲ་ཡིན་མིན། ད་ལྟའི་ཆ་ལ་གནས་སྟངས་ག་རེ་ཡིན་མིན། དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་དགོངས་པ་ག་རེ་ཡིན་མིན། སྤྱི་ཚོགས་ཁྱོན་ཡོངས་ཀྱི་བབ་བརླིང་བརྟན་གསུམ་གྱི་འཐབ་རྩོད་ཀྱི་གནས་སྟངས་ཀྱི་ཐོག་ལ་ཨ་ནི་སྒྲིག་འཛུགས་ཆེན་པོ་འདིའི་གི་ཁྱབ་ཁོངས་སུ་གཏོགས་པའི་གི་ས་གནས་ཚང་མ་ལ་སྒྲིག་འཛུགས་ཨ་མའི་གི་ཁྱབ་ཁོངས་ལ་གཏོགས་བྱས་ནས་གནས་དགོས་ཡ་གི་གནད་འགག་ཆེན་པོ་ག་ཚོད་ཡིན་པ་དེ་ཨ་ནི་ས་གནས་འགོ་འཛིན་རྣམ་པ་ཚོ་ལ་སྙན་སེང་དང་ད་ནང་བཞིན་མང་ཚོགས་བསྡུ་སྐོང་ཡོང་བའི་གི་དགག་བྱ་མེད་པའི་ཕྱག་བྲིས་ཨ་ནི་ཅིག་གཞུང་འབྲེལ་རང་གི་ལམ་ལུགས་ཀྱི་ཐོག་ནས་ཀྱི་ཞུས་པའི་ཐོག་ནས་ཀྱི་ད་དེ་ནས་དང་པོ་འབད་བརྩོན་ཞུས་ཏེ་ཧོན་སུར་ཞུས་པ་རེད། དེ་ཡིན་པ་ཡིན་ནའི་ཧོན་སུར་ལས་ཐོག་ས་གནས་གཞོན་ནུའི་རྒྱུན་ལས་རྣམ་པ་ཚོས་ཀྱིས་ང་ཚོ་འདིའི་དཀའ་ངལ་སེལ་ཐོག་ལ་དུས་ཚོད་ཨ་ནི་ཅིག་རིང་ཙམ་དགོས་ཀྱི་ཡོད་ཟེར་ནས་གསུངས་ཡོད་དུས་ཙམ་པ་ལ་ཨ་འདིའི་གི་དུས་ཚོད་འདི་ང་ཚོའི་ཐོག་ནས་ཀྱི་དམ་འཛིན་བྱེད་ཀྱི་ཐོག་ལ་དང་པོ་དེ་ཨ་ནི་ཧོན་སུར་མ་འགྲུབ་གོང་ལ་སྦེ་ལ་ཀོ་པི་ས་གནས་བཅར་བ་ཡིན། སྦེ་ལ་ཀོ་པི་ལ་ཁོང་ས་གནས་འགོ་འཛིན་རྣམ་པ་གཉིས་ལ་བཅར་གྲུབ་པའི་གི་རྗེས་ལ་ལས་ཐོག་གི་ས་གནས་ཚོགས་གཙོ་ལ་ཨ་ནི་དང་པོ་ཚོགས་གཙོ་ཉི་འཛིན་པ་ཁོང་ལ་མཇལ་བྱས་ནས་ད་ཆ་བཀའ་མོལ་ལྷུག་པོ་ཅིག་ཞུས་ཡོད་རེད། ད་ག་ནང་བཞིན་གྱི་ས་གནས་གཞོན་ནུའི་རྒྱུན་ལས་མཉམ་དུ་ཆུ་ཚོད་4ཙམ་ཅིག་ང་ཚོའི་གངས་ཅན་ས་གནས་གཞོན་ནུའི་ལས་ཁུངས་ནང་ལ་གོ་བསྡུར་གནང་བྱས་ནས། ད་འདིའི་ཐོག་ལ་ཕྱོགས་ཕན་ཚུན་གཉིས་ཀའི་གི་གནད་དོན་ག་རེ་བཞག་སྤྱི་ཚོགས་ཁྱོན་ཡོངས་ཀྱི་ཐོག་ནས་ཀྱི་སྒྲིག་འཛུགས་འདི་གཅིག་གྱུར་གྱི་གོང་བུའི་ནུས་པ་ཡོད་པའི་ཐོག་ནས་ཀྱི་འཐབ་རྩོད་ཀྱི་ཐོག་ལ་འབད་བརྩོན་བྱེད་ཡ་གལ་ཆེན་པོ་ག་ཚོད་ཡིན་མིན། ལྷག་དོན་དུ་2013ཕན་ཆད་ནས་ཟུར་རྒྱན་གྲོས་ཆོད་རྣམས་ཀྱི་ཐོག་ནས་ཀྱི་གང་ཅིའི་གནད་དོན་ཆ་ཚང་ཅིག་ཞིབ་ཅིང་ཕྲ་བ་གོ་བསྡུར་ཞུས་པ་ཡིན། ད་ང་ཚོའི་མཐའ་མའི་གི་འབོད་སྐུལ་ཞུ་ཡ་འདི་ས་གནས་གཞོན་ནུ་ལས་ཐོག་རྒྱུན་ལས་རྣམ་པའི་གི་ཚབ་བྱས་ཀྱི་ནི་གངས་ཅན་ཚོགས་མི་མང་ཚོགས་བསྡུ་སྐོང་གནང་ཡ་ལ་འབོད་སྐུལ་ཞུས་པ་ཡིན་ཏེ། ཡིན་པས་ན་ཁོང་རྣམ་པ་ཚོའི་ལྗགས་ལན་ཐོག་ནས་ཀྱི་2016ལ་གང་ཐག་གཅོད་གནང་བ་དེ་འགྱུར་བ་རྩ་བ་ཉིད་ནས་མེད། སོང་ཙང་མང་ཚོགས་བསྡུ་སྐོང་དེ་ཡོང་གི་མ་རེད་ཞེས་གསུངས་གནང་སོང་། དེ་འདྲའི་ཅིག་གི་བརྒྱུད་རིམ་ཐོག་ནས་ཀྱི་ཨ་ནི་ཁོང་ས་གནས་འགོ་འཛིན་ལ་མང་ཚོགས་བསྡུ་སྐོང་གནང་ཡ་ལ་དགག་བྱ་མེད་པའི་གི་ཕྱག་བྲིས་ལེན་པའི་ཐོག་ནས་ཀྱི་ང་ཚོ་དབུས་སྤྱི་ཁྱབ་རྒྱུན་ལས་ཁང་ང་རང་ཚོ་ནང་ཁུལ་ཆ་བགོས་བྱས་པའི་ཐོག་ནས་སྤྱི་ཁྱབ་ཚོགས་གཞོན་དང་ང་གཉིས་ཀྱི་ཐོག་ནས་ཀྱི་ས་གནས་ཀྱི་གཞིས་གྲོང་རེ་རེ་གི་སྤྱི་མི་བརྒྱ་དཔོན་སྐུ་མདུན་ལ་བཅར་བྱས་ནས་མགྲོན་ཤོག་ཕུལ་བ་ཡིན། མང་ཚོགས་བསྡུ་སྐོང་གནང་ཡ་དང་འདི་ལ་ཕྱར་གྲུ་མཉམ་འདེགས་གནང་རོགས་བྱེད་ཅེས་ནས། ད་ག་ནང་བཞིན་གྱི་སྤྱི་ཁྱབ་དྲུང་ཆེ་དང་རིག་གཞུང་འགན་འཛིན་རྣམ་པ་གཉིས་ཀྱི་ཐོག་ནས་ཀྱི་རྒྱང་བསྒྲགས་གནང་བྱས་ནས་ཨ་ནི་སྦེལ་ཀོབ་ཀྱི་གཞིས་ཆགས་གསར་རྙིང་གཉིས་ཀྱི་གཞིས་གྲོང་རེ་རེ་གི་ཨ་ནི་ནང་ལ་ཕྱིན་བྱས་ནས་གང་ཅི་འདི་འདྲའི་གི་ཐོག་ནས་ཀྱི་རྒྱང་བསྒྲགས་གསལ་བསྒྲགས་བྱས་ནས་མང་ཚོགས་གང་མང་མང་ཕེབས་རོགས་བྱེད། བོད་གཞོན་ནུ་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ངོས་ནས་ཀྱི་གསལ་བཤད་བྱས་ཡོད། ཨ་ནི་འདིའི་མཐའ་མའི་ཐག་གཅོད་གང་ཡིན་པ་དེ་མང་གཙོའི་མངོན་འདོད་གཞིར་བཞག་གི་ཐོག་ནས་ཀྱི་མང་གཙོའི་ང་ཚོ་སྤྱི་ཚོགས་ཅིག་དང་སྒྲིག་འཛུགས་ཅིག་ཡིན་དུས་ཙམ་པ་ལ་འདིའི་ཐོག་ནས་ཀྱི་ཤར་བསྐྱོད་ཞུ་ཡོང་ཞུ་དུས་ཙམ་པ་ལ་འདིའི་སྐབས་ལ་ལུགས་བསམ་གྱི་ས་གནས་ཀྱི་ཨ་ནི་ང་ཚོའི་གི་ཚོགས་ཁང་ནང་ལོགས་ལ་ས་གནས་ཀྱི་ད་མང་ཚོགས་མི་ཉུང་བ་ཅིག་འཛོམས་པའི་ཐོག་ནས་ཀྱི་ང་ཚོའི་གི་གཏམ་བཤད་ལས་རིམ་སྤེལ་བ་ཡིན། གཏམ་བཤད་ལས་རིམ་གྲུབ་པའི་རྗེས་ལ་དྲི་བ་དྲིས་ལན་གྱི་ལས་རིམ་ནང་ལོགས་ལ་མང་ཚོགས་མང་པོ་ཞེ་པོ་ཅིག་གིས་གངས་ཅན་དབུས་ཀྱི་ཁྱབ་ཁོངས་སུ་གཏོགས་པའི་གི་ས་གནས་ལ་སྒྲིག་འཛུགས་དགོས་ཡ་ཡིན་པ་དེ་གལ་གནད་ཆེན་པོ་ཡིན་པའི་ཐུགས་ཚོར་ཆེན་པོ་དང་བཅས་ནས་དགོངས་ཚུལ་ཕེབས་པ་དང་དྲི་བ་ཕེབས་པ་དེ་འདྲའི་གི་གནས་སྟངས་བྱུང་སོང་། སོང་ཙང་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་སྐབས་དེའི་སྐབས་ལ་ད་མང་ཚོགས་ཀྱི་མངོན་འདོད་དེ་འདྲ་ཞིག་ཡོད་པ་ཡིན་པ་ཡིན་ན་དབུས་ཀྱི་ཁྱབ་ཁོངས་སུ་གཏོགས་པའི་གི་ས་གནས་ལ་ཨ་ནི་ས་གནས་གཅིག་འཛུགས་པ་ལ་ཨ་ནི་བསྐྱར་གསོ་བྱས་པ་ལ་མང་ཚོགས་ཀྱི་ཐོག་ནས་ཀྱི་རྒྱབ་སྐྱོར་ག་ཚོད་ཡོད་མེད་ཀྱི་ད་མང་གཙོའི་འགྲོ་སྟངས་ཀྱི་ཐོག་ནས་ཀྱི་ཆ་རྐྱེན་གྱི་དེ་འདྲའི་གི་ང་ཚོ་ཐུགས་ཐག་གཅོད་པའི་སྐབས་ལ་སྦེལ་ཀོབ་འདྲ་བོ་ཆ་མཚོན་པ་ཡིན་ན་མང་ཚོགས་གཅིག་མ་གཏོགས་ཚང་མས་ཀྱི་འདིའི་ཐོག་ལ་མང་མོས་ཚད་མཐོའི་ཐོག་ནས་ཀྱི་དབུས་ཀྱི་ཁྱབ་ཁོངས་སུ་གཏོགས་པའི་ས་གནས་དགོས་འདུག་ཟེར་གྱི་འདི་འདྲའི་གི་དགོངས་ཚུལ་གསུངས་གནང་སོང་། འདི་གཞི་བཞག་གི་ཐོག་ནས་ཀྱི་ས་གནས་གཞོན་ནུ་བསྐྱར་གསོ་གནང་བ་ཡིན། འདི་གཞི་བཞག་གི་ཐོག་ནས་ཀྱི་ཚོགས་བཅར་བའི་ཐོག་ནས་ང་ཚོ་གི་ས་གནས་ཀྱི་རྒྱུན་ལས་འདིའི་གི་སྤྱི་མོས་རང་གི་ཐོག་ནས་སྦེལ་ཀོབ་ས་གནས་འདྲ་བོ་ཆ་མཚོན་པ་ཡིན་ན་རྒྱུན་ལས་11ཅིག་ང་ཚོས་དེ་རིང་བྱས་ནས་མང་མོས་ཀྱི་དམངས་གཙོའི་འགྲོ་ལུགས་དང་མཐུན་པའི་གི་འདེམས་ཐོན་བྱུང་བ་ཞིག་ཆགས་ཀྱི་ཡོད་ཟེར་འདི་གཅིག་ཞུས་ཡིན། ད་འདི་ནས་ནི་ཧོན་སུར་ས་གནས་ཀྱི་ནང་ལ་གནད་དོན་དེ་ལ་དེ་བཞིན་བྱས་ནས་ལས་ཐོག་ས་གནས་ད་ལྟའི་མིང་འཛིན་པའི་རྒྱུན་ལས་རྣམ་པ་ཚོས་ཀྱིས་མང་ཚོགས་དང་ཚོགས་མི་བསྡུ་སྐོང་གནང་ཐུབ་ཀྱི་མ་རེད་ཟེར་ནས་གསུངས་ཡོང་དུས་ཙམ་པ་ལ་ང་ཚོའི་ངོས་ནས་ཡང་འབད་བརྩོན་རིམ་པ་བྱས་བྱས་ནས་ས་གནས་སྤྱི་མི་བརྒྱ་དཔོན་བརྒྱུད་ནས་ཀྱི་གསལ་བསྒྲགས་བཏང་ཡ་རེད། ད་ནང་བཞིན་གྱི་གཞིས་གྲོང་རེ་རེ་ལ་རྒྱང་བསྒྲགས་གནང་བྱས་ནས་གསལ་བསྒྲགས་ཞུས་པ་ཡིན། དེ་ཡིན་དུས་ཙམ་པ་ལ་ཧོན་སུར་ས་གནས་ཀྱི་སྐབས་ལ་མང་ཚོགས་བསྡུ་སྐོང་གནང་བའི་སྐབས་ལ་གང་ཅི་མང་ཚོགས་ཀྱི་ཐུགས་ཚོར་ཆེན་པོ་དྲག་ཅིག་ནས་དེ་འདྲས་ཀྱི་ཡང་དགོངས་ཚུལ་ཕེབས་སོང་། ཨ་ནི་དབུས་ཀྱི་ཐོག་ནས་ཀྱི་དབུས་ཀྱི་ཁྱབ་ཁོངས་ཐོག་གི་ས་གནས་འགོ་འཛིན་གྱིས་ཨ་ནི་མང་ཚོགས་ལ་དྲི་རྩད་བྱེད་པའི་སྐབས་ལ་སྤྱི་མོས་རང་གི་ཐོག་ནས་ས་གནས་ས་ཐོག་གི་སྤྱི་མོས་ཀྱི་ཐོག་ནས་ཀྱི་དབུས་ཀྱི་ཁྱབ་ཁོངས་ས་གནས་དགོས་ཀྱི་ཡོད་ཟེར་གསུངས་པ་དང་། ཨ་ནི་འདི་གཞི་བཞག་གི་ཐོག་ནས་ཀྱི་ཨ་ནི་མང་གཙོའི་འགྲོ་ལུགས་ལ་སྤེལ་བའི་ཀྱི་ས་གནས་གཞོན་ནུའི་རྒྱུན་ལས་དྲུག་ཅིག་ཨ་ནི་གསར་འདེམས་བྱེད་ཐུབ་པའི་ཀྱི་གནས་སྟངས་བྱུང་ཡོད་ཟེར་ནས་ཞུ་ཡས་ཡིན། དེ་འདྲའི་གི་ཐོག་ནས་སྦེལ་ཀོབ་དང་ཧོན་སུར་གཉིས་ཀྱི་ནང་ལ་2013ནས་ཕན་ཆད་ད་ང་ཚོ་དཀའ་ངལ་ཡོད་པ་འདི་ད་ལོ་9ཡི་རྗེས་ལ་དཀའ་ངལ་སེལ་བྱས་ནས་ད་སྒྲིག་འཛུགས་འདི་གཉིས་ད་བསྐྱར་གསོ་བྱེད་ཐུབ་པའི་གནས་སྟངས་བྱུང་སོང་། ད་འདིའི་རྗེས་ལ་ང་ཚོ་ཀོ་ལི་གྷལ་ས་གནས་བཅར་བ་རེད། ཀོ་ལི་གྷལ་ས་གནས་བཅར་བའི་སྐབས་ལ་སྐུ་ངོ་ས་གནས་འགོ་འཛིན་ལ་སྙན་སེང་ཆ་ཚང་འགྲུབ་པའི་རྗེས་ལ་ད་ལས་ཐོག་གི་ས་གནས་གཞོན་ནུ་དང་པོ་དེ་ལ་ང་ཚོ་རྒྱུན་ལས་རྣམ་པ་ཚོ་དང་མཇལ་བཅར་ཞུས་པ་རེད། མཇལ་བཅར་ཞུས་པའི་རྗེས་ལ་ཁོང་རྣམ་པ་ཚོས་ཀྱི་ས་གནས་གཞན་གཉིས་དང་མ་འདྲ་བ་བྱས་རྗེས་ནས་མང་ཚོགས་དང་ཚོགས་མི་བསྡུ་སྐོང་གནང་ཡ་ལ་ཁོང་རྣམ་པ་ཚོས་ཞལ་བཞེས་གནང་སོང་། སོང་ཙང་ས་གནས་གཞོན་ནུའི་གི་ལས་ཐོག་གི་རྒྱུན་ལས་མིང་འཛིན་པ་རྣམ་པ་ཚོས་ཀྱི་ཚོགས་མི་བསྡུ་སྐོང་གནང་ཡ་དང་ང་ཚོའི་ངོས་ནས་ཀྱི་མང་ཚོགས་བསྡུ་སྐོང་གནང་ཡ་ཐོག་ལ་གསལ་བསྒྲགས་བྱས་རྗེས་ནས་གང་ཅིའི་འབད་བརྩོན་ཞུས་པ་ཡིན། སྐབས་དེའི་སྐབས་ལ་མང་ཚོགས་ད་རྒྱ་ཆེ་བ་ཅིག་འཛོམས་པའི་ཐོག་ནས་ཀྱི་ད་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་གཏམ་བཤད་ལས་རིམ་དུ་གྲུབ་པའི་རྗེས་ལ་ད་དྲི་བ་དྲིས་ལན་གྱི་ལས་རིམ་ནང་ལོགས་ལ་ཨ་ནི་མང་པོ་ཅིག་གིས་ཡང་ཐུགས་ཚོར་དང་སྦྲགས་ཅིག་གསུང་མཁན་བྱུང་སོང་། ད་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ཐོག་ནས་ཀྱི་མང་ཚོགས་ལ་མངོན་འདོད་དྲི་རྩད་བྱེད་པའི་སྐབས་ལ་ད་ལྟའི་ཆ་ལ་ཀོ་ལི་གྷལ་གྱི་ཨ་ནི་མི་མང་མ་ཉུང་བ་ཅིག་གི་ཐོག་ནས་ད་གང་ཅི་ད་ལྟ་ག་རེ་གནས་སྟངས་ཡིན་པ་དེ་ལ་རང་མོས་ཀྱི་གནས་ཀྱི་ཐུགས་འདོད་ཡོད་ཟེར་ནས་གསུངས་པ་ལ་བརྟེན་བྱས་ཟེར་ནས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་མང་ཚོགས་ཀྱི་མངོན་འདོད་མང་ཚོགས་འདིའི་གི་མ་ཉུང་བ་ཅིག་གི་མངོན་འདོད་ག་རེ་ཡོད་པ་དེ་ལ་བལྟས་བྱས་ཟེར་ནས་ད་ལྟའི་ཆ་ལ་ས་གནས་བསྐྱར་གསོ་བྱས་ཀྱི་གནས་སྟངས་བྱུང་མ་སོང་། ཡིན་པ་ཡིན་ནའི་ས་གནས་ཀྱི་མིང་འཛིན་པ་རྣམ་པ་ཚོ་ལ་གསལ་པོ་བྱས་ནས་ཞུས་པ་ཡིན། ཉི་མ་དེ་རིང་ཚུན་ཆད་ནས་རྣམ་པ་ཚོའི་ཐོག་ནས་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་མཚན་བྱང་དེ་ནང་བཞིན་གྱི་ལས་དམ་ཚོགས་བརྡ་རིགས་འདི་རྩ་བ་ཉིད་ནས་བེད་སྤྱོད་མ་གནང་རོགས་ཞེས་བྱས་ནས་ང་ཚོའི་ངོས་ནས་ཀྱི་སྐུལ་མ་ཞུས་པ་ཡིན། དེ་ནང་བཞིན་གྱི་འབྲེལ་ཡོད་སྐུ་ངོ་ས་གནས་འགོ་འཛིན་ལགས་ཀྱིས་དེ་དང་དེ་བཞིན་གྱི་ཨ་ནི་རེ་སྐུལ་དང་སྙན་སེང་བསྒྲོན་པ་ཡིན། དེ་ནང་བཞིན་གྱི་ད་ལྟའི་གི་ས་གནས་ཀྱི་མིང་འཛིན་པའི་ཨ་ནི་རྒྱུན་ལས་རྣམ་པ་ཚོ་ལ་གསལ་པོ་བྱས་ནས། གང་ཅི་རྣམ་པ་ཚོའི་ཐོག་ནས་ཀྱི་སྒྲིག་འཛུགས་གཞན་པ་ཚོགས་པ་གཞན་པ་རྣམ་པ་ཚོ་ག་རེ་ཡིན་པ་ནས་ཀྱི་དམངས་གཙོའི་སྤྱི་ཚོགས་ནང་ལ་བཙུགས་ཆོག་པ་དང་ག་རེ་ཡིན་པ་ནས་རང་དབང་ཡོད་རེད། ཡིན་པ་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་མཚན་བྱང་དང་ཨ་ནི་འདིའི་ཐོག་ནས་ཀྱི་ལས་དམ་ཚོགས་བརྡ་རེད་དེ་རྩ་བ་ནས་བེད་སྤྱོད་མ་གཏོང་རོགས་བྱེད་ཞེས་ནས་རེ་སྐུལ་ཞུས་བྱས་ནས་ཨ་ཁོང་རྣམ་པ་ཚོས་ཀྱི་རྒྱུན་ལས་རྣམ་པ་ཚོས་ཡིན་པ་ནས་ཀྱི་ང་ཚོ་དུས་ཚོད་རིང་ཙམ་ཅིག་དགོས་ཀྱི་ཡོད། ཨ་འདི་ནས་ནི་ད་ལན་གྱི་ཨ་ནི་ཅིག་ཚོགས་པའི་གི་མིང་འགྱུར་བ་བཏང་ཡ་དེ་འདྲས་ཨ་ནི་ད་ལྟ་རང་གློ་བུར་དུ་ཡོང་ཐུབ་ས་མ་རེད། དེའི་གི་རིམ་པའི་གི་ཐོག་ནས་ཀྱི་འབྲེལ་བ་གནང་གི་ཡིན་གསུངས་སོང་། ད་ང་ཚོ་ཡིན་པ་ནས་ཀྱི་མུ་མཐུད་ནས་འབྲེལ་བ་ཞུས་བྱས་ནས་གཞོན་ནུའི་གི་ད་ལྟའི་ང་ཚོ་ཡོང་རྒྱུའི་གི་ཚོགས་ཆེན་སྐབས་18ཀྱི་གོང་ལ་དེའི་གནས་སྟངས་དེ་ཀོ་ལི་གྷལ་གནས་སྟངས་དེ་མཚན་བྱང་གི་གང་ཅི་འཛིན་སྟངས་ཀྱི་ཐོག་ལ་གསལ་པོ་ཆགས་ཡ་ལ་ང་ཚོའི་ངོས་ནས་འབད་བརྩོན་ཞུས། ཁོང་རྣམ་པ་ཚོས་ཀྱི་འདི་ནང་བཞིན་གྱི་ཨ་ནི་ཅིག་གི་ཕྱར་གྲུ་མཉམ་འདེགས་གནང་ཡ་ལ་ང་ཚོས་རེ་བ་ཞུས་ཀྱི་ཡོད་ཞུ་ཡ་ཡིན། ད་འདི་གྲུབ་པའི་རྗེས་ལ་ལྷག་འཕྲོས་ཀྱི་ད་ད་ལྟའི་བྱང་ཕྱོགས་ཁག་གི་བྱང་ཕྱོགས་ཁུལ་གྱི་ད་ས་གནས་ཁག་གཉིས་ཆགས་བསྡད་ཡོད་རེད། ད་ལྟ་དེ་ཧི་མ་ཅལ་མངའ་སྡེ་ནང་ཡོད་པའི་གི་སྤོང་སྤྲོ་ས་གནས། ཨ་ནི་སྤོང་སྤྲོ་ས་གནས་དང་དེ་ནང་བཞིན་གྱི་ཌལ་ཧོ་སི་ས་གནས་གཉིས་རེད། ས་གནས་ས་ཐོག་ལ་ཡང་ང་ཚོའི་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ཨ་ནི་ཅིག་གི་ཚོགས་ཆུང་ཆ་བགོས་ཀྱི་ཐོག་ནས་དེའི་ནང་ལ་སྤྱི་ཁྱབ་ཚོགས་གཞོན་མཆོག་རེད། དེ་ནང་བཞིན་སྤྱི་ཁྱབ་དྲུང་ཆེ། དེ་ནང་བཞིན་སྒྲིག་འཛུགས་འགན་འཛིན་དང་ང་རང་བཅས་པ་བྱས་བྱས་ནས་ས་གནས་ས་ཐོག་ལ་བཅར་བ་ཡིན། ས་གནས་ས་ཐོག་ལ་བཅར་བའི་རྗེས་ལ་ཀྱི་ཨ་ནི་རིམ་པ་འགྲོ་སྟངས་འདི་ཀྱི་དང་པོ་དེ་སྐུ་ངོ་ས་གནས་འགོ་འཛིན་ལ་མཇལ་བྱས་ནས་ལས་དོན་སྙན་སེང་གནང་ཡ་རེད། གཞོན་ནུ་ལྷན་ཚོགས་སྒྲིག་འཛུགས་དེ་རིང་འདིར་ཆེད་བཅར་ཞུ་དགོས་ཀྱི་ཨ་ནི་ཅིག་གི་དམིགས་ཡུལ་རེད། དེ་ནང་བཞིན་གྱི་ས་གནས་ས་ཐོག་གི་དཀའ་ངལ་གང་ཡིན་པ་དེ་ཆ་ཚང་ཅིག་སྙན་སེང་གྲུབ་པའི་རྗེས་ལ་ས་གནས་མང་ཚོགས་ལ་ཨ་ནི་མཇལ་བཅར་ཞུས་པ་ཡིན། ད་ས་གནས་མང་ཚོགས་མཇལ་བཅར་ཞུས་པའི་སྐབས་ལ་སྤོང་སྤྲོ་ས་གནས་འདྲ་པོ་ཆ་མཚོན་པ་ཡིན་ན་ཨ་ནི་ས་གནས་མི་མང་ཚོགས་བསྡུ་སྐོང་ཡོད་པའི་གི་མང་ཚོགས་མང་ང་ཅིག་གི་མངོན་འདོད་གཞི་བཞག་ཐོག་ནས་ཀྱི་མང་ཚོགས་མང་ང་ཅིག་གི་ཨ་ནི་ཅིག་དགོངས་པ་ཡོད་པའི་ཐོག་ནས་ཀྱི་དབུས་སྤྱི་ཁྱབ་རྒྱུན་ལས་ཁང་གིས་ད་གང་ཅི་རེ་བ་སྐུལ་མ་ཞུས་པ་ནང་བཞིན་གྱི་ཐོག་ནས་སྤོང་སྤྲོ་ས་གནས་འདི་2013གྱི་རྗེས་ལ་ལོ་9ཡི་རྗེས་ལ་ཀྱི་ས་གནས་བསྐྱར་གསོ་གནང་ཐུབ་པའི་གི་གནས་སྟངས་བྱུང་སོང་ཞེས་ཞུ་ཡ་ཡིན། ད་རྒྱུན་ལས་དང་ཚོགས་མི་གི་གནས་སྟངས་འདི་གཅིག་ནི་སྤོང་སྤྲོ་ས་གནས་འདི་ས་གནས་གཞན་དང་མ་འདྲ་བ་བྱས་རྗེས་ནས་ས་གནས་ཆུང་ངུ་ཆུང་གྲས་ཀྱི་གནས་སྟངས་ཤིག་ཆགས་བསྡད་ཡོད་རེད། དེ་འདྲའི་གི་ཐོག་ནས་ད་ལྟ་ང་ཚོས་ཀྱི་སྒྲིག་འཇགས་ཀྱི་ལས་རིམ་འདི་གྲུབ་པ་ཡིན། ད་རིམ་པས་ས་གནས་ས་ཐོག་ལ་ཚོགས་མི་བསྡུ་སྐོང་བྱས་རྗེས་ནས་ང་ཚོ་རྒྱུན་ལས་ཡང་དག་པ་ཅིག་རྒྱུན་ལས་གྲངས་ཚད་ཡོད་པ་ཅིག་བཟོས་ལ་ང་ཚོ་ལས་འཆར་བང་བསྒྲིགས་ཡོད་དུས་དཀའ་ངལ་འདི་ཡོངས་སུ་སེལ་བ་ཅིག་ཆགས་བསྡད་ཡོད་ཞུ་ཡ་ཡིན། ད་འདི་ནས་ནས་མཐའ་མ་དེ་ང་ཚོ་ཌལ་ཧོ་སི་ས་གནས་ལ་བཅར་བསྡད་ཡོད་གནས་སྟངས། ད་ཌལ་ཧོ་སི་ས་གནས་ལ་བཅར་བའི་སྐབས་ལ་ཁོང་ས་གནས་འགོ་འཛིན་བཅར་ཡ་རེད། ད་ད་ནང་བཞིན་གྱི་མི་མང་གི་གཏམ་བཤད་ཀྱི་སྐབས་ལ་ས་གནས་གྲོས་ཚོགས་ཀྱི་སྐུ་ཚབ་རེད། རང་བཙན་ཚོགས་ཆུང་རེད། ཨ་ནི་ས་གནས་བུད་མེད་རེད། ད་ནང་བཞིན་གྱི་འབྲེལ་ཡོད་ཀྱི་ད་གཞུང་དང་གཞུང་འབྲེལ་མིན་པའི་གི་ཚོགས་སྡེ་ཁག་གི་སྐུ་ཚབ་དང་མང་ཚོགས་བསྡུ་སྐོང་གནང་བའི་ཐོག་ནས་ཀྱི་གཏམ་བཤད་ལས་རིམ་སྤེལ་བ་ཡིན། ད་འདིའི་སྐབས་ལ་ཌལ་ཧོ་སི་ཆ་མཚོན་པ་ཡིན་པ་ཡིན་ན་མང་ཚོགས་བརྒྱ་ཆ་ཚད་མཐོའི་གི་ཐོག་ནས་གང་ཟག་གཅིག་དང་ཚོགས་བཅར་བ་གཅིག་མ་གཏོགས་ཚང་མས་ཀྱི་རྒྱབ་སྐྱོར་གྱི་ཐོག་ནས་ཀྱི་དབུས་ཀྱི་ཁྱབ་ཁོངས་གཏོགས་པའི་གི་ས་གནས་དགོས་འདུག་ཟེར་ནས་ཨ་ནི་ཅིག་གི་རྒྱབ་སྐྱོར་ཐོབ་ཡ་དང་། ད་ནང་བཞིན་ལས་ཐོག་ད་ལྟའི་གི་རྒྱུན་ལས་འདྲ་ཆ་མཚོན་པ་ཡིན་ན་སྤྱི་མོས་ཀྱི་ཐོག་ནས་དབུས་ཀྱི་ཁྱབ་ཁོངས་ཀྱི་ས་གནས་ཡོང་ཡ་ལ་དེ་འདྲའི་གི་ཐོག་ནས་ཀྱི་རྒྱབ་སྐྱོར་དང་ཞལ་བཞེས་ཐོབ་སོང་། ཡིན་དུས་ཙམ་ལ་ཌལ་ཧོ་སི་གི་ས་གནས་ཀྱི་དཀའ་ངལ་འདི་ཡོངས་སུ་སེལ་བྱས་ནས་ད་ལྟའི་གི་ས་གནས་ཀྱི་རྒྱུན་ལས་རྣམ་པ་ཚོ་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་རེ་སྐུལ་ཞུས་པ་ནང་བཞིན་ཨ་ནི་སྐབས་གཅིག་གི་རིང་ལ་ལོ་3གྱི་རིང་ལ་ ཨ་ནི་ལས་ཁུར་ཞུ་ཡ་ལ་ང་ཚོས་འབོད་སྐུལ་ཞུས་པ་ཡིན། ཁོང་རྣམ་པ་ཚོ་ཁ་ཤས་ཅིག་གིས་ཞལ་བཞེས་གནང་སོང་། ད་ཁ་ཤས་ཅིག་སྒེར་གྱི་གནད་དོན་གྱི་ཐོག་ནས་ཀྱི་ད་ལྟ་ཨ་ནི་ཅིག་དུས་ཚོད་གསལ་པོ་མི་འདུག་ཅེས་ནས་གསུང་གི་འདུག་ཡིན་དུས་ཌལ་ཧོ་སི་དེ་གི་དཀའ་ངལ་ཡོངས་སུ་སེལ་དགོས་པའི་གནས་སྟངས་ཆགས་ཀྱི་ཡོད་ཞེས་ནས་ཞུ་ཡ་ཡིན། ད་ཁྱོན་ཡོངས་ཀྱི་བསྡོམས་རྒྱག་བྱས་ནས་ཞུས་པ་ཡིན་པ་ཡིན་ན། ད་2013་ལོ་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་སྐབས་12་སྐབས་ལ་ས་གནས་ཁག་ད་བརྒྱད་ཀྱི་གནས་སྟངས་ཤིག་ཆགས་བསྡད་ཡོད་རེད། དཀའ་ངལ་ཡོད་པ་དེ། ད་དེའི་གི་ལྷོ་ཕྱོགས་ཀྱི་ནང་ལོགས་ནས་སྦེལ་ཀོབ་ཀྱི་ཀོ་ལི་གྷལ་ཧོན་སུར་ས་གནས་རེད། ད་ནང་བཞིན་གྱི་བྱང་ཕྱོགས་ནས་ལ་དྭགས་གླེ་ས་གཞོན་ནུ་རེད། ད་ནང་བཞིན་གྱི་སྤོན་ཊ་རེད། ད་ནང་བཞིན་ཌལ་ཧོ་སི་བྱས། དེ་ནས་ནི་2016་ལོར་བོད་ཀྱི་ཁྱབ་ཁོངས་ལ་བོད་གཞོན་ལྷན་ཚོགས་ཀྱི་ཁྱབ་ཁོངས་ལ་ཡར་ཕེབས་ཐུབ་པ་དེ་ད་མོན་གྷོ་འདོད་རྒུ་གླིང་དང་སྦེང་ལོར་ས་གནས་ཤིག་ནས་ས་གནས་ཁག་བརྒྱད་ཆགས་བསྡད་ཡོད། ཡིན་དུས་ཙམ་པ་དབུས་སྤྱི་ཁྱབ་རྒྱུན་ལས་ཁང་སྐབས་གསུམ་གྱི་ཐོག་ནས་ཨ་ནི་རིམ་པས་འབད་བརྩོན་བྱས་པ་དང་། ད་ནང་བཞིན་གྱི་དབུས་རྒྱུན་ཟུར་པ་རྣམ་པ་ཚོས་ཀྱི་ཐུགས་ཁུར་བཞེས་པ། ད་ནང་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་འདི་ལ་ཐུགས་ཚོར་དང་ཨ་ནི་ཅིག་ཚོར་བ་ཆེན་པོ་སེམས་ཤུགས་ཆེན་པོ་རྒྱབ་སྐྱོར་བསྟན་པའི་གི་ད་ཚོགས་མི་མང་ཚོགས་ཀྱི་ཐོག་ནས་ཀྱི་ཨ་ནི་ཅིག་འབད་བརྩོན་རིམ་པར་བྱས་པ་ལ་བརྟེན་བྱས་ནས་ད་2013་ནས་བྱས་ནས་དཀའ་ངལ་ཡོད་པ་འདི་ད་རིང་2022་ཀྱི་བར་དུ་ད་ས་གནས་གཅིག་གི་ནང་ལ་ང་ཚོ་བསྐྱར་གསོ་བྱེད་མ་ཐུབ་པའི་ཀོ་ལི་གྷལ་ནང་ལ་ད་ལྟའི་ཆར་བསྐྱར་གསོ་བྱེད་མ་ཐུབ་པའི་གནས་སྟངས་ཤིག་རེད། དེ་མིན་ས་གནས་ཡོད་ཨ་ནི་ཡོད་ལྷག་འཕྲོས་ཀྱི་ས་གནས་བདུན་གྱི་ནང་ལ་བསྐྱར་གསོ་ཐུབ་བྱས་ནས་ད་གཅིག་སྒྲིལ་གྱི་ནུས་པ་བོད་གཞོན་ལྷན་ཚོགས་སྒྲིག་འཛུགས་ཀྱི་ཁྱིམ་གཞིས་ཆེན་མོ་ནང་ལ་ཡར་ཕེབས་ཐུབ་པའི་གནས་སྟངས་ཤིག་ཆགས་བསྡད་ཡོད། དེ་རིང་ང་ཚོའི་གི་སྒྲིག་འཇགས་ཞུས་པའི་གི་ལས་དོན་འདི་གཞོན་ལྷན་ཚོགས་སྒྲིག་འཛུགས་གཅིག་པོའི་གི་ང་ཚོའི་གི་ཅིག་ཚགས་ཚུད་དང་འདིའི་གི་ཐོག་ནས་ཀྱི་རྒྱལ་ཁ་ཙམ་ཅིག་མ་ཡིན་པ་བྱས་བྱས་ནས། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་ཆོལ་གསུམ་གཅིག་ཏུ་བསྒྲིལ་བའི་འདི་ལ་རིགས་རུས་དང་ཕོ་མོ་ད་ནང་བཞིན་གྱི་གྲལ་རིམ་གྱི་དབྱེ་བ་མེད་བསྡད་པའི་གི་བོད་མིའི་ང་རང་ཚོ་སྐྱ་སེར་མང་ཚོགས་ཀྱི་སྒྲིག་འཛུགས་ཤིག་ཆགས་བསྡད་ཡོད་རེད། སོང་ཙང་སྒྲིག་འཛུགས་འདི་འདྲས་ཅིག་གཅིག་སྒྲིལ་གོང་བུའི་ནུས་པ་བཞག་པའི་ཐོག་ནས་ཀྱི་དམིགས་ཡུལ་འབྲུ་དོན་གཞིར་བཞག་གི་ཐོག་ནས་དགྲ་བོ་རྒྱ་དམར་གཞུང་ལ་གངས་ཅན་བོད་རང་བཙན་འཐབ་རྩོད་བྱེད་མཁན་གྱི་ད་གཞུང་འབྲེལ་མིན་པའི་གི་སྒྲིག་འཛུགས་ཆེ་ཤོས་ཅིག་དང་རྙིང་ཤོས་ཅིག་ཆགས་ཡོད་རེད། སྒྲིག་འཛུགས་འདི་འདྲས་ཅིག་ནང་ནང་ལྟར་དུ་དཀའ་ངལ་བྱུང་བ་འདི་ད་ནང་ལྟར་དུ་གངས་ཅན་འབད་བརྩོན་བྱས་ཅིང་ཁ་ཡི་ནང་གི་རྨ་དེ་ཁ་ཡི་ནང་སོ་ཞུ་བ་ནང་བཞིན་གྱི་ས་གནས་ས་ཐོག་ལ་བཅར་བའི་ཐོག་ནས་ཀྱི་དཀའ་ངལ་འདི་ཡོངས་སུ་སེལ་བ་ཡིན། ད་འདིའི་ཐོག་ནས་སྤྱི་ཚོགས་སྤྱི་ཡོངས་ལ་ཨ་ནི་ང་ཚོའི་ངོས་ནས་ཀྱི་ད་བརྡ་ལན་གཅིག་དང་མིག་དཔེ་སྟོན་ཡ་འདི་ང་རང་ཚོ་ནང་ལྟར་དུ་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ནས་ནང་ཁུལ་གྱི་རྙོག་དྲ་ག་རེ་ཡིན་པ་འདི་ཆེ་ཆུང་ལ་མ་ལྟོས་པའི་ཀྱི་ཕན་ཚུན་མཚམས་ཅིག་བསམ་ཤེས་དང་གུ་ཡངས་ཡོད་པའི་ཐོག་ནས་ཀྱི་སེལ་བ་ཡིན་ན་སེལ་ཐུབ་པའི་ཀྱི་གོ་སྐབས་དང་ནུས་པ་ཡོད་པ་འདི་ད་རིང་འདིར་དཔེ་མཚོན་དུ་བཞག་ཅིང་གནས་སྟངས་ཆགས་བསྡད་ཡོད། དེ་དུས་སུ་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་དཀའ་ངལ་འདི་སེལ་ཐུབ་པ་འདི་སྤོབས་པ་ཆེན་པོ་གི་ཐོག་ནས་ཨ་ནི་ཅིག་གི་ད་རིང་སེལ་ཐུབ་པའི་གནས་སྟངས་གཅིག་དང་། ད་དཀའ་ངལ་སེལ་ཡ་འདི་ལ་ད་ཐུགས་ཅིག་རྒྱབ་སྐྱོར་གནང་མཁན་དབུས་རྒྱུན་ཟུར་པ་རྣམ་པ་རེད། ས་གནས་ས་ཐོག་ལ་རྒྱུན་ལས་རྣམ་པ་རེད། ད་ནང་བཞིན་ཚོགས་མི་རྣམ་པ་རེད། མང་ཚོགས་རྣམ་པ་རེད། ལྷག་དོན་དུ་ཡང་ཨ་ནི་རང་གཞུང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་བྱས་རྗེས་ནས་སྐུ་ངོ་ས་གནས་འགོ་འཛིན་རྣམ་པ་ཚོས་ཀྱི་མཐུན་འགྱུར་དེ་འདི་གནང་བ་ལ་ད་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ད་ལས་རིམ་འདི་བསྒྲུབས་པ་དང་ད་རིང་ང་ཚོའི་གི་ད་ལས་དོན་འདི་ད་ལོ་རྒྱུས་རང་བཞིན་དང་གལ་འགངས་ཆེན་པོའི་གི་ལས་དོན་བྱེད་དུས་ཙམ་པ་ལ་ཡོངས་ཁྱབ་ཀྱི་ང་ཚོ་དེ་གསར་འགོད་བསྒྲགས་གཏམ་ཅིག་གིས་སྤེལ་ཡོད། སོང་ཙང་ངས་སྤྱི་ཁྱབ་དྲུང་ཆེ་བསོད་ནམས་ཚེ་རིང་མཆོག་ལ་རེ་སྐུལ་ཞུས་བྱས་ནས་ད་རིང་གི་དེ་བསྒྲགས་གཏམ་འདི་ཅིག་སྒྲོག་སྦྱང་གནང་རོགས་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། གསར་འགོད་གསལ་བསྒྲགས། ཕྱི་ལོ་2022་ཟླ་བ་6་པའི་ཚེས་17་རེས་གཟའ་པ་སངས། ཕྱི་ལོ་2013་ལོའི་བོད་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་སྐབས་གཞོན་ལྷན་ས་གནས་ཁག་བརྒྱད་བོད་གཞོན་ནུ་ལྷན་ཚོགས་ཀྱི་ཁྱབ་ཁོངས་ནས་ཕྱིར་ཐོན་གྱིས་ཡིད་སྐྱོའི་གནས་ཚུལ་བྱུང་ཡོད་པར་བརྟེན། ཚོགས་ཐོག་ཏུ་གཞོན་ལྷན་དབུས་རྒྱུན་ཟུར་པ་དང་དཔལ་ལྡན་དགའ་ལྡན་ཕོ་བྲང་གི་སྐུ་ཚབ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་ནས་གཞོན་ལྷན་གྱི་ལས་དོན་བྱེད་ཕྱོགས་ཁག་ལ་བླང་དོར་བཀའ་སློབ་ལམ་སྟོན་ཕེབས་དོན་བཞིན། དེ་སྔ་ཕན་ཆད་གཞོན་ལྷན་གྱིས་ཐལ་ཆ་ཕྱིན་པའི་གནད་དོན་ཡོངས་རྫོགས་ཕྱིར་འཐེན་དང་ནུས་མེད་ཀྱི་གྲོས་ཆོད་བཞག་པ་མ་ཟད། སྐབས་15་པའི་གཞོན་ལྷན་དབུས་རྒྱུན་གྱི་ངོས་ནས་གཞོན་ལྷན་སྒྲིག་འཛུགས་ཀྱི་མགོན་པོ་མཆོག་ལ་ཐུགས་ཕམ་ཡོང་གཞིའི་མ་ཤེས་རྨོངས་པའི་དབང་གིས་ལས་ངན་བསགས་ཡོད་པར་འགྱོད་གདུང་དྲག་པོའི་ངང་འགྱོད་བཤགས་བཟོད་གསོལ་དང་། སླད་མར་ཡང་འདི་རིགས་མི་འབྱུང་བའི་ཁས་ལེན་དམ་བཅའ་གཙང་མ་ཞུས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལྷ་དགུང་གསལ་ཐང་ཡོང་བའི་མཚན་འཁོད་ཞུ་སྙན་ཕུལ་ཡོད་པ་དང་། གཞོན་ལྷན་གྱི་དབང་ཚད་མཐོ་ཤོས་ཡིན་པའི་སྐབས་15་པའི་གཞོན་ལྷན་ཚོགས་ཆེན་སྐབས་དེ་འབྲེལ་གྱི་གསར་འགོད་གསལ་བསྒྲགས་གཙོས་པའི་གྲོས་ཆོད་ཁག་ཕྱིར་འཐེན་གནང་ཡོད་ན་ཡང་། བོད་གཞོན་ནུ་ལྷན་ཚོགས་ཀྱི་ས་གནས་ཁག་བརྒྱད་དེ་སྦེལ་ཀོབ་དང་ཧུན་སུར། ཀོ་ལི་གྷལ། མོན་གྷོ། སྦེང་ལོར། སྤོན་ཊ། ཌལ་ཧོ། ལ་དྭགས་བཅས་ནས་གཞོན་ལྷན་གྱི་སྒྲིག་གཞིའི་དམིགས་ཡུལ་ལ་རང་དགར་བཟོ་བཅོས་བྱས་པ་མ་ཟད། ས་གནས་གཞོན་ལྷན་གྱི་ལས་དམ་དང་ལས་ཤོག་ཡིག་སྣོད་སོགས་ཀྱིས་མཚོན་པའི་ས་གནས་ཀྱི་མིང་བྱང་བརྗེ་བསྒྱུར་དང་། ས་གནས་ཀྱི་ཚོགས་མིའི་ངོས་འཛིན་ལག་འཁྱེར་སོགས་ཀྱང་བརྗེ་བསྒྱུར་བྱས་ཏེ་ཧ་ཅང་ཐལ་ཆེའི་ཐག་གཅོད་གང་མང་ཞིག་བྱས་ཡོད་ན་ཡང་། གཞོན་ལྷན་དབུས་སྤྱི་ཁྱབ་རྒྱུན་ལས་ཁང་ནས་ཡིག་འབྲེལ་ཐེངས་མང་ཞུས་ཡོད་པ་མ་ཟད། ས་གནས་ས་ཐོག་ཏུ་དབུས་རྒྱུན་རིམ་པར་ཆེད་བཅར་གྱིས་དཀའ་ངལ་སེལ་ཐབས་དང་འགྲིག་འཇགས་ཡོང་ཐབས་བྱས་ཏེ་མཐར། ཕྱི་ལོ་2016་ལོར་སྦེང་ལོར་དང་མོན་གྷོ་ས་གནས་གཞོན་ལྷན་གཉིས་གཞོན་ལྷན་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ཁྱབ་ཁོངས་སུ་ཆིག་སྒྲིལ་གྱིས་ཕྱིར་ཕེབས་ཐུབ་པ་བྱུང་ཡོད། དེ་བཞིན་ཕྱི་ལོ་2019་ལོའི་ཟླ་བ་9་པའི་ནང་གཞུང་ཞབས་ཟུར་པ་རྣམས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་དང་། སྐབས་དེར་ཆེད་བཅར་གཞུང་ཞབས་གཞོན་ལྷན་དབུས་རྒྱུན་ཟུར་པ་རྣམས་ནས་མ་བསྐུལ་དང་བླངས་ཐོག་ཐུགས་དགོངས་ཆེ་བཞེས་ཀྱིས་གཞོན་ལྷན་ས་གནས་ཁག་དྲུག་ལ་མཚན་འཁོད་ཞུ་སྙན་ཕུལ་ཏེ། སྒྲིག་འཛུགས་ཆེ་ཆུང་གང་དང་གང་ཡིན་ཡང་རང་ཁོངས་རྣམས་དཀྱིལ་འཁོར་གཅིག་གི་ལྷ་ཚོགས་དང་མཉམ་དུ་བསྡད་དེ་དུས་སྟོན་ལེགས་བཅོས་དགོས་རིགས་ཐབས་ཤེས་སྒོ་གང་ས་ནས་གོ་བསྡུར་སྦྱང་བཤད་མ་བྱས་མཐར། མང་མོས་ཀྱི་ལམ་ནས་གཏན་འབེབས་གནང་ཕྱོགས་ཐད་ མཐུན་པ་ཆུང་གྲས་སོར་བཞག་གིས་གུ་ཡངས་ཀྱི་བསམ་གཞིག་གནང་མུས་ཐོག་ས་གནས་ཁག་དྲུག་རྣམས་གཞོན་ལྷན་གྱི་ཁྱབ་ཁོངས་སུ་འཛུལ་གནང་ཡོང་བའི་རེ་སྐུལ་གྱི་ཕྱག་བྲིས་ཕུལ་ཡོད་ན་ཡང་། ས་གནས་རྣམས་ནས་བཟང་ཕྱོགས་ཀྱི་རྣམ་འགྱུར་གང་ཡང་བཏོན་མེད་སྟབས། སྤྱི་ལོ་2019ཟླ་བ་9པའི་ནང་སྐབས་17པའི་གཞོན་ལྷན་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་སྤྱི་ཁྱབ་ཚོགས་གཙོ་དང་དྲུང་ཆེ་གཉིས་ནས་ལ་དྭགས་ས་གནས་སུ་ཆེད་བཅར་གྱིས་ལ་དྭགས་ས་གནས་དེ་བཞིན་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ཁྱབ་ཁོངས་སུ་འཛུལ་ཏེ་གཞོན་ལྷན་གྱི་འགན་ལེན་ཐེངས་50པར་མཉམ་ཞུགས་ཡང་ཐུབ་པ་བྱུང་ཡོད། གཞན་ཡང་རྒྱ་གར་ལྷོ་ཕྱོགས་གཞིས་ཆགས་ཆེ་ཁག་སྦེལ་ཀོབ་དང་ཧུན་སུར། ཀོ་ལི་གྷལ་བཅས་ས་གནས་ཆེ་ཁག་གསུམ་གཙོས་པའི་བྱང་ཕྱོགས་ཀྱི་ས་གནས་སྤོན་ཊ་དང་ཏྲེ་ཧོར་བཅས་དེ་སྔའི་དཀའ་ངལ་སེལ་སླད། དབུས་རྒྱུན་གོང་མ་རིམ་པས་ཐབས་ཤེས་གང་དྲག་གིས་ཐེངས་མང་བཅར་ཡོད་ན་ཡང་། ས་གནས་གཞོན་ལྷན་གྱི་རྒྱུན་ལས་མིང་འཛིན་པ་རྣམས་ནས་གཞོན་ལྷན་ཚོགས་མི་དང་མང་ཚོགས་འདུ་སྐོང་བྱ་རྒྱུར་རྒྱབ་སྐྱོར་གྱི་མཐུན་འགྱུར་རོགས་རམ་གནང་མེད་སྟབས། ད་བར་ས་གནས་སྒྲིང་འཇགས་ཀྱི་ལས་དོན་ལ་དོན་འབྲས་སོན་མེད། དེར་བརྟེན་ཉེ་ཆར་ཕྱི་ལོ་2022ཟླ་བ་3པའི་ཚེས་13ནས་བཟུང་གཞོན་ལྷན་སྤྱི་ཁྱབ་ཚོགས་གཙོ་དང་ཚོགས་གཞོན། དྲུང་ཆེ། རིག་གཞུང་འགན་འཛིན་བཅས་ས་གནས་ས་ཐོག་ཏུ་ཆེད་བཅར་ཞུས་ཏེ་གཞུང་འབྲེལ་མཛད་གཙོ་རྣམ་པར་ལས་དོན་སྙན་སེང་ཞུས་ཡོད་པ་དང་། ད་བར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ས་གནས་རྒྱུན་ལས་མིང་འཛིན་པ་རྣམ་པར་ཐུག་འཕྲད་ཀྱིས་ཕན་ཚུན་གོ་བསྡུར་སྦྱང་བཤད་གང་ལེགས་ཞུས་ཡོད་པ་མ་ཟད། གཞོན་ལྷན་ཚོགས་མི་རྣམས་འདུ་སྐོང་གིས་གནས་ཚུལ་གསལ་བཤད་བྱ་རྒྱུར་མཐུན་འགྱུར་རོགས་རམ་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་ཀྱང་། ཐོག་མར་སྦེལ་ཀོབ་ས་གནས་གཞོན་ལྷན་ནས་ཚོགས་མི་རྣམས་ཐུག་འཕྲད་ཀྱི་གོ་སྐབས་མ་གནང་བར་བརྟེན། ས་གནས་འགོ་འཛིན་རྣམ་གཉིས་ཀྱི་དྲུང་ནས་ཚོགས་མི་མང་ཚོགས་འདུ་སྐོང་ཆོག་པའི་ཆོག་མཆན་ཞུས་པའི་ཐོག་ནས་གཞོན་ལྷན་སྤྱི་ཁྱབ་དྲུང་ཆེ་དང་རིག་གཞུང་འགན་འཛིན་གཉིས་ནས་ས་གནས་ཀྱི་གཞིས་གྲོང་རེ་རེའི་ནང་རྒྱང་བསྒྲགས་བརྒྱུད་ས་གནས་མང་ཚོགས་ལ་གསལ་བསྒྲགས་ཞུས་པ་དང་། གཞོན་ལྷན་སྤྱི་ཁྱབ་ཚོགས་གཙོ་དང་ཚོགས་གཞོན་གཉིས་ནས་གཞིས་གྲོང་རེའི་བརྒྱ་དཔོན་དང་སྤྱི་མི་སོགས་མཇལ་འཕྲད་ཀྱིས་ཚོགས་མི་མང་ཚོགས་འདུ་སྐོང་ཡོང་རྒྱུར་མཐུན་འགྱུར་རོགས་རམ་གང་ལེགས་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་ཏེ། མཐར་མང་ཚོགས་འདུ་སྐོང་གིས་བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་དང་གཞོན་ལྷན་སྒྲིག་འཛུགས་ཀྱི་གནས་བབ་སོགས་ཀྱི་ཐད་གཏམ་བཤད་གནང་སྐབས། ཚོགས་མི་ཁག་ཅིག་ནས་གཞོན་ལྷན་གྱི་ཁྱབ་ཁོངས་སུ་གཏོགས་པའི་ས་གནས་གཞོན་ལྷན་དགོས་གལ་ཆེ་ཚུལ་གྱི་དགོངས་འཆར་བཏོན་པར་སོང་། གཞོན་ལྷན་དབུས་སྤྱི་ཁྱབ་རྒྱུན་ལས་ཁང་ནས་དེ་འབྲེལ་གནད་དོན་ལ་གོ་བསྡུར་སྦྱང་བཤད་བྱེད་མཚམས་སུ། ཚོགས་མི་མང་ཚོགས་ལ་གཞོན་ལྷན་གྱི་ཁྱབ་ཁོངས་སུ་གཏོགས་པའི་ས་གནས་གཞོན་ལྷན་དགོས་མིན་བཀའ་འདྲི་གནང་སྐབས། ཚོགས་བཅར་བ་ཚོགས་མི་ཁག་ཅིག་ཚོགས་མི་གཅིག་གིས་མ་གཏོགས་གཞན་མང་མོས་ཚད་མཐོའི་ཐོག་ནས་མི་གྲངས་11ལས་གྲུབ་པའི་རྒྱུན་ལས་གསར་འདེམས་ཀྱིས། སྤྱི་ཟླ་3པའི་ཚེས་23ཉིན་སྦེལ་ཀོབ་ས་གནས་གཞོན་ལྷན་སླར་གསོ་ཞུ་ཐུབ་པ་བྱུང་བ་དང་། དེ་རྗེས་ཧུན་སུར་ས་གནས་སུ་ཆེད་བཅར་གྱིས་ས་གནས་མང་ཚོགས་དང་མཇལ་འཕྲད་ཀྱིས་སྤྱི་མོས་ཀྱི་ཐོག་ནས་རྒྱུན་ལས་མི་གྲངས་དྲུག་གསར་འདེམས་ཀྱིས་ཧུན་སུར་ས་གནས་གཞོན་ལྷན་སླར་གསོ་ཞུ་ཐུབ་པ་བྱུང་ཡོད། དེ་རྗེས་ཀོ་ལི་གྷལ་ས་གནས་སུ་ཆེད་བཅར་སྐབས་ས་གནས་གཞན་གཉིས་དང་མི་འདྲ་བར་ས་གནས་ཀྱི་ལས་འཛིན་པ་བརྒྱུད་རྒྱུན་ལས་ཚོའི་ཚོགས་མི་བསྡུ་སྐོང་གི་གྲོས་བསྡུར་སྦྱང་བཤད་གང་ལེགས་བྱུང་ཡང་། ཚོགས་མི་མང་དག་ཅིག་ནས་ད་ལྟའི་གནས་སྐབས་སུ་ཁོང་རྣམ་པ་ཚོའི་མངོན་འདོད་ལ་འགྱུར་བ་གང་ཡང་མེད་ཅེས་གསུངས་པར་བརྟེན། དབུས་སྤྱི་ཁྱབ་གཞོན་ལྷན་ནས་ཚོགས་མི་མང་ཚོགས་ཀྱི་མངོན་འདོད་དེ་ལ་དང་ལེན་ཞུས་པའི་ཐོག་ནས་ས་གནས་གསར་འཛུགས་ཞུས་མེད། འོན་ཀྱང་གཞོན་ལྷན་དབུས་སྤྱི་ཁྱབ་ཁྱབ་ཁོངས་སུ་མེད་པར་ཟུར་དུ་མུ་མཐུད་བཞུགས་ཚེ་འབྲེལ་ཡོད་ཚོས་དགོངས་པ་ཆེ་བཞེས་ཀྱིས་ད་ནས་བཟུང་གཞོན་ལྷན་སྒྲིག་འཛུགས་ཀྱི་མཚན་བྱང་བེད་སྤྱོད་མི་གནང་རྒྱུར་སྐུལ་མ་ཞུས་ཡོད། དེ་བཞིན་ཕྱི་ལོ་2022ཟླ་བ་6པའི་ཚེས་10ཉིན་བོད་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ཚོགས་གཙོ་དང་ཚོགས་གཞོན། དྲུང་ཆེ། སྒྲིག་འཛུགས་འགན་འཛིན་བཅས་རྒྱ་གར་བྱང་ཕྱོགས་སྤོན་ཊ་ས་གནས་གཞོན་ལྷན་གྱི་དེ་སྔའི་དཀའ་ངལ་འགྲིག་འཇགས་ཡོང་ཐབས་ལ་དམིགས་ཏེ་ས་གནས་སུ་ཆེད་བཅར་ཞུས་ཏེ། སྤོན་ཊ་ས་གནས་གཞོན་ལྷན་དེ་བཞིན་ལོ་ངོ་ཧྲིལ་པོ་9ཡི་རྗེས་སུ་སླར་ཡང་གཞོན་ནུའི་ཁྱབ་ཁོངས་སུ་འཛུལ་ཞུགས་གནང་ཐུབ་པ་བྱུང་ཡོད། ཕྱི་ལོ་2022ཟླ་བ་6པའི་ཚེས་13ཉིན་ཏྲེ་ཧོར་ས་གནས་ཀྱི་གཞུང་དང་གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་གི་སྐུ་ཚབ་ཆེད་དུ་གདན་ཞུས་དང་མི་མང་འདུ་འཛོམས་ཐོག་ས་གནས་ཀྱི་ད་ལྟའི་གནས་བབ་དང་དེ་སྔའི་དཀའ་ངལ་སོགས་ཀྱི་ཐད་གོ་བསྡུར་སྦྱང་བཤད་གང་ལེགས་ཐོག་ཚོགས་བཅར་གནང་བའི་ཚོགས་མི་མང་ཚོགས་ནས་ཚད་མཐོའི་རྒྱབ་སྐྱོར་ལ་ལས་ཐོག་རྒྱུན་ལས་སྤྱི་མོས་ཀྱི་རྒྱབ་སྐྱོར་ཐོབ་སྟེ། ཏྲེ་ཧོར་ས་གནས་གཞོན་ལྷན་དེ་བཞིན་གཞོན་ནུའི་ཁྱབ་ཁོངས་སུ་སླར་ཡང་འཛུལ་ཞུགས་གནང་ཐུབ་པ་བྱུང་བའི་གཏམ་བཟང་གི་གནས་ཚུལ་བྱུང་ཡོད་པ་མ་ཟད། ས་གནས་གཞོན་ལྷན་གྱི་ལས་ཐོག་རྒྱུན་ལས་རྣམས་ནས་མུ་མཐུད་ས་གནས་རྒྱུན་ལས་ཀྱི་ལས་འགན་བཞེས་རྒྱུར་རེ་སྐུལ་ཞུས་པ་ལྟར་ལས་ཁུར་ཞུ་མུས་ཡིན། བོད་ཀྱི་གཞོན་ནུ་ལྷན་ཚོགས་ནས་ལོ་ངོ་50ལྷག་རིང་བོད་ཀྱི་བསྟན་སྲིད་མི་རིགས་དང་བོད་དོན་བདེན་པའི་འཐབ་རྩོད། བོད་རང་བཙན་སླར་གསོར་དམིགས་ཏེ་འཚེ་མེད་ཞི་བའི་ཐོག་ནས་རྒྱ་ཆེའི་རང་བཞིན་ལྡན་པའི་ལས་འགུལ་གང་མང་ཞིག་སྤེལ་ཐུབ་ཡོད་རུང་། དགྲ་བོ་རྒྱ་དམར་སྲིད་གཞུང་ནས་གཞོན་ལྷན་སྒྲིག་འཛུགས་འདི་བཞིན་འཇིགས་སྐུལ་རིང་ལུགས་པར་ངོས་འཛིན་གྱིས་བོད་དོན་ལས་འགུལ་སྤེལ་ཚད་ལ་དངོས་ཤུགས་བརྒྱུད་གསུམ་ནས་འགོག་རྐྱེན་བཟོ་གང་ཐུབ་དང་། སྒྲིག་འཛུགས་གཏོར་བཤིག་ཏུ་གཏོང་རྒྱུར་ཐབས་བརྒྱ་ཇུས་སྟོང་གིས་འབད་བརྩོན་སྒོ་གང་ས་ནས་བྱས་དང་བྱེད་མུས་ཡིན། སྒྲིག་འཛུགས་འདི་ནི་ཕྱི་ལོ་1970ལོ་ནས་བཟུང་ཐོག་མར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བྱིན་གྱིས་བརླབས་པའི་སྐབས་དེའི་བོད་རིགས་གཞོན་ནུ་རྣམས་ཀྱིས་ཆོལ་ཁ་དང་ཆོས་ལུགས། ལུང་ཚན་དང་རིགས་རུས། སྐྱ་སེར་ཕོ་མོ་སོགས་ཀྱི་དབྱེ་བ་མེད་པར་ནུས་ཤུགས་གཅིག་སྒྲིལ་གྱིས་བོད་རང་དབང་རང་བཙན་འཐབ་རྩོད་ཀྱི་ལས་འགུལ་སྤེལ་མཁན་གྱི་སྒྲིག་འཛུགས་ཤིག་ཡིན་པས། ད་བར་གཞོན་ལྷན་དབུས་སའི་རྒྱུན་ལས་སྔ་ཕྱི་རིམ་བྱུང་གིས་དཀའ་སྤྱད་འབད་བརྩོན་དང་སྐྱིད་སྡུག་མཉམ་མྱོང་གིས་རྒྱ་བལ་འབྲུག་གསུམ་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་བོད་དོན་འཐབ་རྩོད་ཀྱི་ལས་འགུལ་སྤེལ་ནས་མི་ལོ་51ལྷག་སྲ་བརྟན་རྒྱུན་གནས་ཐུབ་པ་བྱུང་བ་དང་། དུས་ཡུན་དེའི་རིང་བོད་ནང་གི་ཛ་དྲག་གནས་སྟངས་དང་རྒྱ་གཞུང་གི་གདུག་རྩུབ་ཅན་གྱི་སྲིད་བྱུས་ཇི་སྤེལ་སོགས་རྒྱ་ཆེའི་མི་མང་ལ་དྲིལ་བསྒྲགས་ཤུགས་ཆེ་བྱེད་ཐུབ་པ་ཡོད་པ་མ་ཟད། བོད་དོན་འཐབ་རྩོད་དང་འབྲེལ་བའི་བོད་མིའི་ཆོས་དང་རིག་གཞུང་། ཡ་རབས་བཟང་སྤྱོད་སོགས་མི་ཉམས་རྒྱུན་འཛིན་ཐུབ་པ་བྱུང་བས་བོད་དོན་འཐབ་རྩོད་དེ་ཕྱོགས་གང་ས་ནས་ནུས་ཕན་ལྡན་པ་བྱུང་ཡོད། སླད་མར་ཡང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་བཞིན་བོད་དོན་བདེན་མཐའ་མ་གསལ་གྱི་བར་དེ་སྲིད་དུ་སྔར་ལྷག་ཚགས་ཚུད་སྲ་བརྟན་རྒྱུན་གནས་ཐུབ་དགོས་ཡོད་སྟབས། ད་ལན་གཞོན་ལྷན་ནང་ཁུལ་གྱི་དཀའ་ངལ་འགྲིག་འཇགས་ཐུབ་པ་འདི་ནི་གཅིག་ནས་གཞོན་ལྷན་གྱི་སྒྲིག་འཛུགས་སྲ་བརྟན་དང་། གཉིས་ནས་བོད་མི་རིགས་ནང་ཁུལ་ཆིག་སྒྲིལ་གྱི་ནུས་པ་མཉམ་སྤུངས་ཀྱི་མིག་དཔེ་བཟང་པོ་ཞིག་ཡོང་རྒྱུར་རེ་བ་དང་ཡིད་ཆེས་ཞུ་བཞིན་ཡོད་པས། བོད་མི་ནང་ཁུལ་གྱི་རྙོག་གླེང་ཆུང་ཙག་རིགས་ལ་ཕན་ཚུན་གུ་ཡངས་དང་བསམ་ཤེས་ཀྱིས་བོད་སྤྱི་ཡི་རྩ་དོན་འཐབ་རྩོད་ཐོག་ནུས་ཤུགས་སྔར་ལྷག་བཏོན་རྒྱུར་འབོད་སྐུལ་ཞུ་རྒྱུ་ཡིན། བོད་ཀྱི་གཞོན་ནུ་ལྷན་ཚོགས་སྤྱི་ཁྱབ་དབུས་རྒྱུན་ལས་ཁང་ནས་བོད་རྒྱལ་ལོ་2149་ཕྱི་ལོ་2022་ཟླ་བ་དྲུག་པའི་ཚེས་17་ཉིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ།